བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་ཟླ་8པ་སྔ་མའི་ཚེས་པ་19དང་ཕྱི་ཟླ་9པའི་ཚེས་23གཟའ་ཟླ་བ་རེད། ད་རིང་གི་གསར་འགྱུར་སྙན་སྒྲོན་ཞུ་མཁན་ང་པད་མ་ཚེ་རིང་ཡིན། ད་རིང་ང་ཚོའི་གསར་འགྱུར་གཙོ་བོ་ཁག་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་མའི་ལམ་གྱི་ཐོག་ནས་བོད་ཀྱི་བདེན་མཐའ་གསལ་ནས་གཞིས་བྱེས་མཉམ་འཛོམས་ཡོང་རྒྱུའི་དུས་ཚོད་ཞིག་ཏན་ཏན་ཡོང་གི་རེད་ལ། དེ་འདྲའི་གནས་སྟངས་ཤིག་མ་ཡོང་གི་བར་དུ་༸གོང་ས་མཆོག་སྐུ་འཚོ་བཞུགས་ཡོང་རྒྱུའི་བཀའ་སློབ་ཕེབས་འདུག། བོད་དོན་ཐོག་ཡུན་རིང་ནས་རྒྱབ་སྐྱོར་ཤུགས་ཆེ་གནང་མཁན་རྒྱ་གར་གྲོས་ཚོགས་འཐུས་མི་རྒན་གྲས་སྐུ་ཞབས་མོ་ཧན་སིང་མཆོག་དགོངས་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པར་བོད་མིའི་སྒྲིག་འཛུགས་ནས་མྱ་ངན་རྗེས་དྲན་ཞུས་གནང་བའི་སྐོར་དང་། བོད་ནང་ནས་སླར་ཡང་བོད་པའི་བུ་མོ་ཞིག་གིས་རྒྱ་ནག་རྒྱལ་ཡོངས་སྐབས་12པའི་རྩེད་འགྲན་ནང་གསེར་གྱི་རྟགས་མ་བླངས་པའི་སྐོར། བདེ་སྲུང་ལས་ཁུངས་ནས་བཞུགས་སྒར་ཁུལ་དུ་བཞུགས་མཁན་བོད་མི་སྐྱབས་བཅོལ་ལག་འཁྱེར་ཐོག་གནས་སྐོར་ཞེས་འཁོད་མཁན་ཚོར་ལག་འཁྱེར་དུས་འགྱངས་ཞུ་རྒྱུའི་གསལ་བསྒྲགས་བཅས་ཞུ་རྒྱུ་ཡིན་པས་མུ་མཐུད་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་མའི་ལམ་གྱི་ཐོག་ནས་བོད་ཀྱི་བདེན་མཐའ་གསལ་ནས་གཞིས་བྱེས་མཉམ་འཛོམས་ཡོང་རྒྱུའི་དུས་ཚོད་ཞིག་ཏན་ཏན་ཡོང་རྒྱུ་དང་། དེ་འདྲའི་གནས་སྟངས་ཤིག་མ་ཡོང་གི་བར་དུ་༸གོང་ས་མཆོག་སྐུ་འཚོ་བཞུགས་ཡོང་རྒྱུའི་སྐལ་བཟང་བཀའ་སློབ་ཕེབས་འདུག། བར་སྐབས་བོད་མི་སྤྱི་ཚོགས་ཁྲོད་བོད་མི་རེ་ཟུང་ཞིག་གི་བྱ་སྤྱོད་ལ་བརྟེན་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་ཕམ་བྱུང་བ་དང་། ལྷག་པར་དུ་འདི་ལོའི་མང་གཙོ་དུས་ཆེན་ཉིན་ཕོ་བྲང་ཚོམས་ཆེན་དུ་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་སྲི་ཞུའི་ལས་བྱེད་སྡེ་ཚན་འགན་འཛིན་གྱི་གནས་རིམ་ཡན་ཆད་ལ་བཞུགས་མོལ་སྐབས། མགོན་པོ་གང་ཉིད་མཆོག་དགུང་གྲངས་ཉུང་འཕྲི་མཛད་དགོངས་ཕེབས་པ་བཅས་ལ་བརྟེན་ནས། ད་རེས་སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་འདུ་དྲུག་པའི་ཐོག་ཟླ་བ་9པའི་ཚེས་19ཉིན་སྤྱི་མོས་གཏན་འབེབས་གྲོས་ཆོད་ལྟར། དེ་ལྟ་བུའི་དགོངས་བཞེས་མི་མཛད་པའི་གསོལ་བ་ཕུར་ཚུགས་སུ་འདེབས་རྒྱུ་དང་། བོད་མིའི་སྒྲིག་འཛུགས་དང་མང་ཚོགས་བཅས་ཡོངས་ནས་བརྟན་བཞུགས་རྒྱས་པ་ཞིག་ཞུ་འཐུས་ཆོག་པའི་སྙན་སེང་ཞུ་རྒྱུ། གུས་འབངས་རྣམས་ནས་ཀྱང་རྒྱལ་བའི་དགོངས་གཞི་ལྟར། མང་གཙོ་ཡང་དག་པའི་ལམ་བཟང་ཐོག་ཤར་བསྐྱོད་ཀྱིས་སྲི་ཞུའི་ཞུ་སྒོ་གང་ཅིར་སྔར་ལས་ལྷག་པའི་འབད་བརྩོན་ཁུར་སྐྱེད་བྱ་རྒྱུའི་དམ་བཅའ་བརྟན་སྲུང་ཞུ་རྒྱུའི་གཞུང་འབྲེལ་གྱི་གྲོས་ཆོད་གྲོས་འཆར་ཞིག་འཇོག་གནང་ཡོད། ཁ་སང་ཉིན་རྒྱབ་སྤྱི་འཐུས་ཚོགས་གཙོ་རྣམ་གཉིས་དང་སྲིད་སྐྱོང་མཆོག་བཅས་ཕོ་བྲང་དུ་མཇལ་བཅར་ཞུས་ནས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གྲོས་ཆོད་ཀྱི་འབུལ་དོན་ཁག་སྙན་སྒྲོན་ཞུས་པའི་རྗེས་ནས་བཀའ་སློབ་འདི་ལྟར་ཕེབས་ཡོད་པ་རེད། སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པའི་གི་ཉིན་གཉིས་པའི་སྟེང་ལ་ཡང་ང་ཚོ་གཞུང་འབྲེལ་གྲོས་ཆོད་གྲོས་འཆར་སྤྱི་མོས་ཀྱིས་གཏན་ལ་ཕབ་པ་དགོངས་དོན་དང་། དེ་ནང་བཞིན་གཅིག་གི་གྲོས་ཚོགས་ནང་ལ་ཡང་བཀུར་འོས་སྤྱི་འཐུས་རྣམ་པ་ཚོས་དགོངས་ཚུལ་གསུངས་པ་གཞི་ལ་བཞག་ནས། ཁ་སང་རེས་གཟའ་པ་སངས་ཉིན་མོ་དེ་གྲོས་ཚོགས་ཀྱི་ལས་རིམ་གྲུབ་པ་དང་། སྐུ་སྒེར་དྲུང་ཆེ། བོད་ཡིག་སྡེ་ཚན་གྱི་སྐུ་སྒེར་དྲུང་ཆེ་རྣམ་པ་གཉིས་མཇལ་བྱས། གྲོས་ཚོགས་ནང་ལ་ཡང་འབོད་སྐུལ་དང་རེ་འདུན་བྱུང་བ་དེ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྡ་རམ་ས་ལར་ཚུར་ཕྱིར་འཁོར་བ་དང་། ཨ་ནི་སྙན་སེང་ཡོང་བ་བྱས་རྗེས། འབོད་སྐུལ་ཞུས་པ་གཞིར་བཟུང་བྱས་ནས་འབོད་སྐུལ་ཞུས་པའི་སྐབས་སུ་ཞུ་ཡས་དེ་བྱུང་བ་ཡིན་ན། ཨ་ནི་ད་རིང་དེ་གྲོས་ཚོགས་ཚོགས་བསྡད་ཡོད་པའི་སྐབས་ལ། ཨ་ནི་གྲོས་ཚོགས་ཚོགས་མི་ཡོངས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་དང་། ཨ་ནི་བཀའ་སློབ་ཅིག་ཚོགས་མི་ཡོངས་ལ་ཞུ་བའི་སྐབས་ལ། བཀའ་བློན་རྣམ་པ་ཚོ་དང་སྤྱི་འཐུས་རྣམ་པ་ཚང་མ་ལ་གོ་དགོས་རེད། ཚོགས་མི་ཡོངས་ལ་ཡང་ཨ་ནི་མཇལ་ཁ་དང་བཀའ་སློབ། གལ་སྲིད་དེ་ལྟར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཛད་འཕྲིན་གྱི་ཐོག་ནས་མ་བྱུང་བ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་ཚོགས་གཙོ་རྣམ་པ་གཉིས་དང་། ཨ་ནི་སྲིད་སྐྱོང་མཆོག་འདུག་བྱས་ནས་སྐུ་མདུན་ལ་ཡང་མཇལ་ཁ་ཅིག་ཡོང་བ་བྱས་ནས་གསོལ་འདེབས་ཞུས་པ་གཞིར་བཟུང་བྱས་ནས་ཁ་སང་ཉིན་རྒྱབ་ཆུ་ཚོད་དང་པོ་མ་ཟིན་ཙམ་ལ་ཡང་ཨ་ནི་སྐུ་མདུན་མཇལ་ཁ་འདུག་སེ་ཐོབ་སོང་། ཕྱག་ཚོད་1རིང་ག་ལ་ཐུགས་ལྷོད་ལྷོད་བྱས་རྗེས་རྒྱལ་བ་རིན་པོ་ཆེ་གི་དགོངས་པ་ནང་གང་ཡོད་པ་དང་དེ་གའི་ཆ་ཚང་ཅིག་གསུངས་གནང་སོང་། ཨ་ནི་ནང་དོན་རེ་རེ་རེ་བྱས་རྗེས་ད་ཞུ་དགོས་ཡ་ཟེར་མི་འདུག་དགོངས་པ་ནང་ག་རེ་ཡོད་པ་དེ་གའི་ཆ་ཚང་ལོ་ད་ལྟ་བར་དུ་ཅིག་ང་ཚོས་ཀྱི་གསན་མྱོང་བ་ཞིག་མ་གཏོགས་ཅིག་གི་དེ་ནང་ལ་ཡང་དམིགས་བསལ་གྱི་གསར་པ་དེ་འདྲའི་གང་ཡང་ཡོད་མ་རེད། ཡིན་པ་ཡིན་ནའི་གནད་དོན་གལ་ཆེན་པོ་ཡིན་པ་སོང་ཙང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམངས་གཙོ་དུས་ཆེན་གྱི་ཉིན་རྒྱབ་ལས་བྱེད་སྡེ་འགན་ཡན་ལ་ཡ་ཨ་ནི་བཀའ་སློབ་གནང་བའི་སྐབས་དེ་ཨ་ནི་གཙོ་བོ་དེ་ལས་བྱེད་ཚོའི་གི་བཟང་སྤྱོད་དང་ཀུན་སྤྱོད་ཀྱི་ཐོག་ནས་ཨ་ནི་བཟང་སྤྱོད་དང་འགན་འཁྱེར་བའི་ཐོག་ནས་དཔོན་ཉམས་མ་འཁྱེར་བའི་ཐོག་ནས། འདིའི་ཐོག་ལ་ཡ་ གཙོ་བོ་དགོངས་ཚུལ་གསུངས་པ་ཡིན་ཞེས་བྱས་གསུང་ཡ་དེ་རེད། ད་ལས་བྱེད་ཚོ་ཞུ་བའི་སྐབས་ལ་ང་ཚོ་གཞུང་ཞབས་ལས་བྱེད་གཅིག་པུ་ལ་གོ་དགོས་ཡ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་མ་རེད་བསམ་གྱི་འདུག་ང་ཚོ་འགོ་ནས་བསྡད་མཁན་གྱི་དམངས་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་ནས་བྱས་བྱས་ཨ་ནི་གཤམ་འོག་ལས་བྱེད་ག་འདྲ་ཕྱིན་པ་ཡིན་ནའི་དེ་ག་ཚང་མ་ལོག་ལ་ཡ་གོ་དགོས་ཡ་གི་གནས་སྟངས་ཅིག་རེད། འདིའི་ཞོར་དུ་ཨ་ནི་ད་ལྟ་དབུ་མའི་ལམ་ལ་ཕེབས་དགོས་ཡ་དང་ཨ་ནི་གནད་དོན་གཞན་པ་ད་སྤྱི་འཐུས་རྣམ་པ་ཚོ་དང་ཁ་སང་གྲོས་ཚོགས་ལ་ང་ཚོ་སྙན་སེང་ཞུས་པ་དེ་ཐོག་ནས་འདུག་སེ་བྱུང་བཞག་པ་ཞིག་རེད། དེ་ཡིན་དུས་དེ་འདྲའི་གི་གནས་སྟངས་རྐྱེན་པས་ཡང་ད་ལྟ་ཁྱེད་རང་ཚོ་དེ་ཁྲོག་འདྲ་པོ་ཏོག་ཙམ་ཞིག་ཐེབས་འདུག་བ་ཞེས་བྱས་བཀའ་གནང་གི་འདུག་ཡ་བཅར་བ་དང་དེའི་སྐབས་ལ་བཀའ་གནང་ཡ་དང་ཨ་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་113་ནས་ཨ་ནི་108་བར་དུ་སྙུང་གཞི་མཛད་ཀྱི་གནས་སྟངས་འདི་ སྐུའི་གཟུགས་བབ་ཀྱི་གལ་སྲིད་ལོ་མང་པོ་དེ་ག་ཞིག་བཞུགས་པ་ཡིན་ན་སྐུའི་གཟུགས་བབ་ཀྱི་གནས་སྟངས་ཀྱི་ཐོག་ནས་དངོས་ཡོད་གནས་སྟངས་དང་འབྲེལ་བའི་ཐོག་ནས་འགྲེལ་བཤད་རྒྱས་པོ་ཅིག་སྐུ་མདུན་བསྐྱོན་གནང་བ་རེད། ད་ད་ལྟ་གྲོས་ཚོགས་ལ་ཡང་ཞུ་དགོས་ཡ་གཙོ་བོ་དེ་གྲོས་ཚོགས་ཀྱི་བརྒྱུད་ནས་བོད་ཕྱི་ནང་གཉིས་ཀྱི་མང་ཚོགས་ལ་ཞུ་དགོས་ཡ་གཙོ་བོ་དེ་རྒྱལ་བ་རིན་པོ་ཆེས་བཀའ་ག་རེ་གནང་སོང་གསུངས་ཞུས་པ་ཡིན་ན། ཨ་ནི་ཁྱེད་རང་ཚོ་ཐུགས་ངལ་རྩ་བ་ཉིད་ནས་གནང་མི་དགོས། ཞུས་པ་ཡིན་ན་ད་སེམས་ཁྲལ་རྩ་བ་ཉིད་ནས་གནང་མི་དགོས་ཞེས་སོ་མ་ཞུས་པ་ཡིན་ན། ཐུགས་ངལ་རྩ་བ་ཉིད་ནས་གནང་མི་དགོས། དབུ་མའི་ལམ་གྱི་ཐོག་ནས་ཨ་ནི་བོད་ཀྱི་བདེན་མཐའ་འདི་གསལ་ནས་བོད་མི་ཚོ་གཞིས་བྱེས་མཉམ་འཛོམས་ཡོང་ཡག་གི་དུས་ཚོད་ཅིག་ཏན་ཏན་ཡོང་གི་རེད། ངས་དུས་རྒྱུན་དུ་ནས་ད་ག་རང་སྨོན་ལམ་རྒྱག་གི་ཡོད། དེ་འདྲ་ཅིག་མ་ཡོང་གི་བར་དུ་དང་ཡང་དེ་འདྲ་ཅིག་ཡོང་བའི་སྐབས་ཀྱི་ཡོང་བའི་གི་གནས་སྟངས་ཅིག་ལ་ངའི་གི་མི་ཚེ་གི་ལོ་ཡི་གི་འདང་ངེས་ཅིག་ཡོང་གི་རེད་ཞེས་བྱས་འདི་བཀའ་གནང་སོང་། ཁྱེད་ཚོ་ཐུགས་ངལ་ ཨ་ནི་བརྟན་བཞུགས་ཀྱི་འདིའི་ཐོག་ལ་ཡ་སྙན་སེང་ཞུས་པ་ཡིན། སྙན་སེང་ཞུས་པའི་སྐབས་སུ་བཀའ་གནང་ཡ་ལ་ཡ། ཨ་ནི་བརྟན་བཞུགས་ད་དགོས་ཡ་ཡོད་མ་རེད། ངས་ནང་དོན་བཤད་བཞག་པ་དེ་ག་དེ། ཨ་ནི་འཛིན་སྐྱོང་དང་སྤྱི་འཐུས་ལས་བྱེད་ཚོའི་ངོས་ནས་འབད་པ་ལྷོད་མེད་ཀྱི་ཐོག་ནས་ཨ་ནི་བྱ་རྒྱུ་དེ་གལ་ཆེན་པོ་རེད་ཞེས་བྱས་བཀའ་གནང་སོང་། ད་ག་ནང་བཞིན་གསུང་གི་ད་གིན་གོང་དུ་ཞུས་པ་དེ་ཡང་ཨ་ནི་རྒྱལ་བ་རིན་པོ་ཆེ་དགོངས་པ་འཁྲུགས་གཞི་གི་གནས་སྟངས་དེ་འདྲ་བྱུང་ཡོད་པ་ཡིན་ན། ཨ་ནི་ད་རིང་སྤྱི་འཐུས་རྣམ་པ་ཚོ་སོ་སོའི་ས་གནས་ལ་ཡ་ཕར་ཕྱིར་ལོག་མ་བྱས་ཀྱི་གོང་ལ་ཨ་ནི་དེ་དག་པ་ཞིག་བྱུང་བ་ཡིན་ན་ཨ་ནི་བློ་བདེ་བག་ཕེབས་ཀྱི་ཐོག་ནས་ཡོང་ས་རེད་ཟེར་ནས་ཞུས་པའི་སྐབས་ལ་ད་ངས་ད་གིན་བཤད་ཡིན་པ་ཟེར་ནས་ད་གིན་བཤད་པ་ད་ག་རང་ཡིན་ཟེར་བྱས་བཀའ་གནང་གི་འདུག་ག་ད་ཐུགས་ངལ་གནང་མི་དགོས་ཟེར་གསུང་ཡ་གི་དེ་དང་འབྲེལ་བའི་གནས་ཚུལ་ཐོག་ནས་རེད། དེ་ཡིན་དུས་སྤྱིར་བཏང་ད་ལྟ་ལས་རིམ་ནང་ལོགས་ལ་ཡ་འཛིན་སྐྱོང་བཀའ་ཤག་གི་གསལ་བཤད་ཐོག་ལ་ང་ཚོ་བགྲོ་གླེང་འགྲོ་རྒྱུ་རེད་དེ། ཡིན་པ་ཡིན་ནའི་གསལ་བཤད་གྲོས་ཚོགས་ལ་ཕེབས་གྲུབ་པའི་སོང་ཙང་ཨ་ནི་འཛིན་སྐྱོང་བཀའ་ཤག་གི་གསལ་བཤད་ནང་ལོགས་ལ་ཡིན་པ་ཡིན་ནའི་བཀའ་བློན་རྣམ་པ་ཚོ་དང་ཨ་ནི་འབྲེལ་ཡོད་ལས་བྱེད་ཚོས་མང་ཚོགས་ལ་ཡ་གོ་རྟོགས་སྤེལ་ཡ་གི་ལས་གཞི་རྒྱ་ཆེན་པོ་དེ་འདྲའི་ཡོད་པ་རེད། ད་ག་ནང་བཞིན་གྱི་བཀུར་འོས་སྤྱི་འཐུས་རྣམ་པ་ཚོས་ཨ་ནི་གསར་འགོད་གསར་པ་བརྒྱབ་བྱས་ད་དགུན་དུས་རང་ལ་ཡ་ཕེབས་ཐུབ་ཀྱི་ཡོད་མེད་གནས་སྟངས་ཁག་ཁག་རེད་དེ། ཡིན་པ་ཡིན་ནའི་གལ་སྲིད་ཕེབས་ཐུབ་ངེས་དང་མ་ཐུབ་ངེས་ག་འདྲ་ཞིག་གནས་སྟངས་ཡིན་པ་ཡིན་ནའི་མང་ཚོགས་ལ་ཡ་ཨ་ནི་དེའི་ཐོག་ལ་གསལ་བཤད་ངེས་པར་དུ་ཡོང་བ་བྱེད་ཞེས་བྱས་ཨ་ནི་ཚོགས་གཙོས་འབོད་སྐུལ་ཞུ་གི་ཡོད། ད་རིང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གི་བཀའ་སློབ་ཇི་ཕེབས་གྲོས་ཚོགས་སུ་སྙན་སྒྲོན་ཞུས་ཡོད་པ་རེད། དེའི་ཐོག་དཔལ་ལྡན་བཀའ་ཤག་ནས་གསལ་བཤད་གནང་དོན། ད་ལྟ་དཔལ་ལྡན་ཚོགས་གཙོ་ནས་གསུང་ཡ་དང་ལྗགས་ཀློག་གནང་ཡ་འདི་གས་ཚོགས་གཙོ་ཚོགས་གཞོན་དང་སྲིད་སྐྱོང་གསུམ་ཀ་འཛོམས་པའི་ཐོག་ནས་སྙིང་བསྡུས་དེ་འདྲས་རེད་བ་ཞེས་བྱས། ང་རང་ཚོ་གྲོས་བསྡུར་བྱས་པའི་ཐོག་ནས་ཐག་གཅོད་བྱས་པ་ཞིག་ཡིན། དེ་སོང་ཡིན་དུས་ག་ད་ལྟ་ཚོགས་གཙོས་གསུངས་བཞག་པ་འདི་ལ་མོས་མཐུན་དང་རྒྱབ་སྐྱོར་ཆ་ཚང་ཞུས་པ་དང་སྦྲགས། ད་བཀའ་ཤག་ཐོག་ནས་གསལ་བཤད་བྱས་ན་ཡང་གཙོ་བོ་འབོད་སྐུལ་རང་ཞུ་ཡ་ཡིན། གང་ཟེར་ན་ད་ལྟ་ཚོགས་གཙོས་གསུངས་པ་ནང་བཞིན་རེད། ང་ཚོ་གཟིམ་ཆུང་མཇལ་ཁ་བཅར་བ་དང་། ད་ཁ་སང་ངས་གསུང་ཡ་འདི་གི་འཕྲོག་དེ་ཐེབས་ཤག་ ད་འདི་ལས་བྱེད་མཇལ་ཁ་གནང་དགོས་དོན་འདི་སྐོར་འདི་ནས་མར་གསལ་བཤད་གནང་སོང་། ཁ་སང་ཞུས་པ་ནང་བཞིན་རེད། དེ་བིག་ཞུས་པ་ཡིན་ན་ཐོག་མར་ལས་བྱེད་མཇལ་ཁ་དང་བཀའ་སློབ་གནང་རོགས་གནང་ཞེས་ཞུས་པའི་སྐབས་ལ་ཡ་ཡ་འགྲིག་རེད། སྔ་མ་གང་གིས་ཡོང་དགོས་རེད་བ། དེ་འདྲ་གསུངས་སོང་། དེ་ཡིན་དུས་གང་ལ་ཡང་ལས་བྱེད་ཚོ་གལ་ཆེན་པོ་ཡིན་པ། སྤྱི་པའི་རྩ་དོན་དོན་དག་ཕྱག་ལས་གནང་གི་ཡོད་པ། གོང་ས་མཆོག་ཡིན་ནའི་ཐུགས་མཉེས་པོ་གནང་གི་ཡོད་པ། གང་གིས་ལ་ཕེབས་ཡིན་པ་ཡིན་ནའི་ཡང་། དེ་དུས་སྐབས་ལ་དགོངས་པ་ཡོད་བཞག་པ་ཞིག་རེད་བཞག་ཅེས་ཞུ་ཡ་ཡིན། དེ་རྗེས་སུ་ཁ་སང་ད་ག་རང་གསུངས་སོང་། ད་འདི་ངས་དེ་དུས་སྐབས་ལ་ཞུས་པ་ཡིན། བི་ཌི་ཡོ་རྒྱག་ཡ་དང་འདི་གའི་མོ་འགོག་བྱས་ཤོག་ལས་བྱེད་ནང་ཚུལ་ལ་བཞུགས་མོལ་རང་བྱས་བྱས། ཕྱི་གསལ་ནང་གསལ་བྱས་བྱས་ནང་ཚགས་རང་བྱས་བྱས། བགྲོ་གླེང་རང་བྱས་དོན་དག་ལ་ང་ཚོས་ཚོགས་འདུ་བསྐོངས་བཞག་པ་ཞིག་ཡིན། དེ་ཡིན་དུས་ལ་བཀའ་མོལ་གོང་ས་མཆོག་བཀའ་སློབ་གནང་ཡ་འདི་གས་ད་ནང་ཚགས་རང་བྱས་བྱས་ལས་བྱེད་རང་ཆེད་དུ་དགོངས་པ་ཡོད་བཞག་པ་འདི་གསལ་པོ་རང་བྱས། ད་ཁ་སང་ཞུས་པ་ནང་བཞིན་རེད། གཞི་རྩའི་གྲོས་ཚོགས་འཐུས་མིས་ཁ་སང་བཀའ་མོལ་གནང་སྟངས་བལྟས་པ་ཡིན་ན་ཏན་ཏན་རང་གོ་རྟོགས་ཐུབ་ཤག་གོ་བ་ཐུབ་པ་བྱུང་མི་འདུག་སྟེ། ཡིན་ནའི་ཡང་མི་མང་ནང་ལ་ཡང་གོ་བ་མ་འདྲ་ཞིག་ཐེབས་པ་ཡིན་པ་ཡིན་ན། འདི་མ་ཡོང་ཡ་ཆེད་དུ་གསལ་བཤད་ཞུ་ན་ཞེས་ཞུ་ཡ་ཡིན། མཇལ་ཁ་གནང་རོགས་གནང་ཞེས་ཞུས་པའི་སྐབས་ལ་མཐའ་མ་དེ་ལ་ད་བཞུགས་མོལ་རང་ཡིན་ཞེས་བྱས་བཀའ་ཕེབས་པ་རེད། དེ་ཡིན་ནའི་ཡང་ཁ་སང་ཚོགས་གཙོ་ཞུས་པ་ནང་བཞིན་རྟེན་འབྲེལ་དང་སྦྲགས་མཇལ་དར་ཕུལ། ད་ག་ནང་བཞིན་ད་རིང་ནི་སྙན་སེང་ཞུས་པ་ནང་བཞིན་གོང་ས་མཆོག་གིས་བཀའ་སློབ་གནང་ཡ་སྐལ་བ་བཟང་པོ་བྱུང་བ་དེ་ལ་ཐུགས་རྗེ་ཆེ་གནང་ཞེས་བྱས་བཀའ་ཤག་ཚབ་ཞུས་བྱས་སྲིད་སྐྱོང་དུ་ཞུ་ཡ་བྱུང་སོང་། དེའི་རྗེས་སུ་དུས་ཚོད་ཐུང་ཐུང་ཞིག་རིང་བཀའ་སློབ་གནང་། ཡང་ཐུགས་ཕམ་པ་གཅིག་པོ་སྐོར་ནས་མིན་པ་བྱས། ཆུ་ཚོད་2་ལྷག་བཀའ་སློབ་གནང་། བཀའ་སློབ་གནང་བའི་སྐབས་ལ་ཡིན་ནའི་ཡང་བཀའ་འདྲི་གནང་སོང་། བཀའ་ལན་གནང་སོང་། སྐུ་རྩེད་གནང་སོང་། དཔེར་ན་ཆ་བཞག་པ་ཡིན་ན། བོད་སྐད་དང་འབྲེལ་བའི་སྐོར་ནས་བཀའ་འདྲི་ཞུ་བའི་སྐབས་ལ། རེད་རེད། ད་དང་ཚོ་སློབ་གྲྭ་ཁག་འགའ་ཤས་ཤིག་ནང་ལ་བོད་སྐད་མ་འདྲ་ཞིག་རྒྱག་གི་འདུག་བ། བྱས་བྱས་སྐུ་རྩེད་གནང་སོང་། ཡང་1960་རེ་གྲངས་སྐོར་ནས་ཅིག་ལུང་ཅིག་གོང་ས་མཆོག་འདུག་སེ་དྲངས་གནང་བའི་སྐབས་ལ། ད་དེ་དུས་སྐབས་ལ་འདི་ནང་ལས་བྱེད་ཡོད་མཁན་ཡོད་པས་བྱས་བྱས་བཀའ་འདྲི་གནང་སོང་། ལས་བྱེད་ནང་ལ་མེད་ཡོང་དུས་སྐབས་ལ། ཡ་དེ་དུས་སྒང་ལ་ད་སྲིད་སྐྱོང་ཡན་ཆད་ད་སྐུ་མ་སྐྱེ་བ་སྔོན་མ་ཡིན་ན་མ་གཏོགས་ད་ཡོད་མ་རེད་བྱས་བྱས་སྐུ་རྩེད་གནང་སོང་། ད་འདི་ངས་ཁོར་ཡུག་འདི་ཞུ་དགོས་དོན་འདི་དེ་དུས་སྒང་ཐུགས་མཉེས་པོའི་ཐོག་ནས་ཐུགས་ལྷོད་པོའི་ཐོག་ནས་ཨ་ནི་སྲི་ཞུ་བ་ཚོ་ལ་ཨ་ནི་རྩ་ཆེན་པོ་ཡོད་པའི་ཐོག་ནས་བཀའ་སློབ་གནང་སོང་བྱས་བྱས་ཞུ་ཡ་ཡིན། འདི་ཡིན་དུས་སྐབས་ལ་ད་ཁ་སང་དེ་གྲོས་ཚོགས་ནང་ལ་རེད། སྤྱི་ཚོགས་སྤྱི་ཡོངས་ནང་ལ་གོང་ས་མཆོག་བཀའ་སློབ་དེ་འདྲ་ཕེབས་བཞག་བྱས་བྱས། ནང་དོན་གཙོ་བོ་ཆ་ཚང་མ་མཁྱེན་ཡོང་དུས་སྒང་ཏན་ཏན་རང་སྤྱི་ཚོགས་ནང་ལ་འཕྲོག་ཐེབས་ཡོད་རེད། འདྲོག་ཐེབས་ཡོད་རེད་ད། དེ་ཡིན་དུས་མ་མཁྱེན་པའི་ཐོག་ནས་གསུངས་ཡོང་དུས་སྐབས་ལ་ཁ་སང་གྲོས་ཚོགས་ར་བ་འདི་ནང་ལ་བཀའ་མོལ་གནང་བའི་སྐབས་ཚོར་བ་ཡོད་པའི་ཐོག་ནས་བཀའ་མོལ་གནང་ཡོང་དུས་སྒང་ལ་ང་ཚོ་བཀའ་ཤག་ནང་ལ་སེམས་འཚབ་ཏན་ཏན་དུ་བྱུང་སོང་། ད་ཡང་མི་མང་ཚོ་གཟིགས་བསྡད་མཁན་གསན་མཁན་ཚོ་གིས་ག་འདྲས་དགོངས་པ་འདྲ་བཞེས་ཡོང་བསམ་སེམས་འཚབ་བྱུང་སོང་། དེ་ཡིན་པ་ཡིན་ནའི་ད་ལྟ་ད་ཚོགས་གཙོ་ནས་གསུངས་པ་ནང་བཞིན་རེད། ཁ་སང་གོང་ས་མཆོག་ཐོག་ནས་དབུ་མའི་ལམ་གཞི་བཞག་པའི་ཐོག་ནས་བོད་དོན་འདི་སེལ་གྱི་རེད། དེ་དུས་བར་དུ་གོང་ས་མཆོག་བཞུགས་ཀྱི་ཡིན། ཐུགས་སྨོན་གནང་གི་ཡོད། བཞུགས་ཀྱི་ཡིན་ཞེས་བྱས་ཏེ་གསུངས་པ་འདི་ཏན་ཏན་རང་ཨ་ནི་བོད་ཕྱི་ནང་གཉིས་ཀ་ལ་ཡོད་པའི་བོད་མི་ཚོ་གིས་མཁྱེན་དགོས་ཡ་གལ་ཆེན་པོ་ཞེ་དྲག་རེད། འདི་སོང་ཚང་མས་ཀྱིས་ཐུགས་ལྷོད་ལྷོད་གནང་རོགས་གནང་ཞེས་བྱས་བསྐྱར་དུ་འབོད་སྐུལ་ཞུས་པ་དང་སྦྲགས། ད་བཀུར་འོས་སྤྱི་འཐུས་རྣམ་པ་ཕྱོགས་མཐའ་ཁག་ལ་ཕེབས་པའི་སྐབས་ལ་ཡིན་ནའི་ཡང་། ལས་བྱེད་རྣམ་པ་ཚོ་ལ་བཀའ་སློབ་གནང་དགོས་དོན་སྙིང་དོན་འདི། བཞུགས་མོལ་བྱས་བྱས་ནང་ཚགས་བྱས་བྱས་བཀའ་མོལ་གནང་བ་རེད། དབུ་མའི་ལམ་རྩོད་གཞི་དང་གུང་ལུ་རྩོད་གཞི་དེ་དེ་ཚིག་གི་བེད་སྤྱོད་བཏང་ཚོགས་གཙོ་ཚོགས་གཞོན་ང་ཚོ་དྲན་མ་སོང་སྟེ་ཞར་དང་ཞོར་ལ་འདུག་གསུངས་བཞག་པ་ཞིག་མ་གཏོགས་ཆེད་དུ་མངགས་ནས་ད་ག་རང་གསུང་གི་ཡིན་ཞེས་བྱས་དགོངས་པ་མེད་ཞེས་གསལ་པོ་གསུངས། གང་ལ་ཟེར་ན། འདིའི་སྐོར་ནས་ངས་སྔོན་མ་ལ་དྭགས་ཨི་ཊ་ལི་དང་ས་གནས་ཁག་མང་པོ་ཅིག་ལ་གསུངས་ཚར་བ་ཡིན། ད་ད་ལན་ལས་བྱེད་དེ་ཡོད་དུས་སྐབས་ལ་ད་བཀའ་སློབ་གནང་གིན་གནང་གིན་རྗེས་སུ་ད་དེ་ཅིག་ཞུ་བཞག་ན་བསམ་པའི་དགོངས་པའི་ཐོག་ནས་གསུངས་པ་ཡིན་ཞེས་བྱས་གསུངས། ད་འདི་གའི་མཁྱེན་པའི་ཐོག་ནས་ད་བཀུར་འོས་སྤྱི་འཐུས་རྣམ་པ་ མི་མང་ལ་ད་ལན་མཇལ་འཕྲད་གནང་བའི་སྐབས་ལ་འདི་ཐུགས་ངལ་བའི་ཐོག་ནས་ཨ་ནི་འདི་དུས་སྐབས་ལ་ག་རེ་བྱུང་ཤག་བྱས་པ་ཡིན་ན་ཨ་ནི་ཐུགས་ཁྲལ་གནང་དགོས་ཀྱི་མི་འདུག་གོང་ས་མཆོག་དགོངས་པ་བཞེས་སྟངས་འདི་འདྲ་རེད་ཤག་ཞེས་བྱས་ཨ་ནི་རྣམ་པ་གསུང་རོགས་གནང་ཞེས་བྱས་འབོད་སྐུལ་ཞུ་ཡ་དང་ཨ་ནི་བོད་ཕྱི་ནང་གཉིས་ཀ་ལ་བོད་མི་ཚོ་ཚང་མ་ལ་ཐུགས་ཁྲལ་གནང་དགོས་ཡ་མི་འདུག་བཀའ་སྤྱི་གཉིས་ཀ་ཐོག་ནས་སྲི་ཞུ་བ་སྤྱི་ཡོངས་ཐོག་ནས་གོང་ས་མཆོག་བཀའ་དགོངས་གཞིར་བཟུང་ཞབས་ཕྱི་ཞུས་དང་ཞུ་མུས་རེད། མུ་མཐུད་ནས་ཞབས་ཕྱི་ཞུ་ཡ་གི་དམ་བཅའ་གཙང་མ་ཡོད་ཅེས་ཞུ་ཡིན། ཐུགས་རྗེ་གནང་། ཡང་བོད་དོན་ཐོག་ཡུན་རིང་ནས་ཁ་ཞེ་གཉིས་མེད་ཀྱི་རྒྱབ་སྐྱོར་གནང་མཁན་རྒྱ་གར་གྲོས་ཚོགས་འཐུས་མི་རྒན་གྲས་སྐུ་ཞབས་མོ་ཧན་སིང་མཆོག་ཁ་སང་རེས་གཟའ་ཉི་མའི་ཉིན་སྙུང་ནད་རྐྱེན་པས་དགོངས་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་བྱུང་འདུག་ད་རིང་སྐབས་15པའི་གྲོས་ཚོགས་ཚོགས་དུས་དྲུག་པ་འཚོགས་བཞིན་པ་དང་བསྟུན་བོད་མིའི་སྒྲིག་འཛུགས་ནས་ཁོང་ལ་མྱ་ངན་རྗེས་དྲན་ཞུས་ཡོད་པ་རེད། གྲོས་ཆོད། སྐུ་གཤེགས་འདི་ཉིད་ཀྱི་མཛད་རྗེས་ལ་ཡི་རང་བསྔགས་བརྗོད་ཞུ་རྒྱུ་དང་། དམ་པ་ཁོང་གི་ཕུགས་འདུན་བཟང་པོ་རྣམས་ཡོངས་སུ་གྲུབ་ཅིང་ཚེ་རབས་ཀུན་ཏུ་བདེ་ནས་བདེ་བར་བགྲོད་པའི་སྨོན་ལམ་ཤུགས་དྲག་ཏུ་ཞུ་རྒྱུ་བཅས་དང་། ཤུལ་ལུས་ལྟོས་བཅས་ནང་མི་རྣམས་ལ་ཐུགས་གསོའི་འཚམས་འདྲི་ཞུ་རྒྱུ་བཅས་ཀྱི་གྲོས་ཆོད་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་སྤྱི་ལོ་2013ཟླ་བ་9པའི་ཚེས་23ལ། གཞུང་འབྲེལ་མྱ་ངན་གུས་འདུད་ཀྱི་སྐར་མ་1རིང་ལ་ཡ། སྐུ་བཞུགས་གནང་རོགས། དམ་པ་ཁོང་ནི་རྒྱ་གར་ས་མཱཇ་ཝཱ་དི་ཆབ་སྲིད་ཚོགས་པའི་དབུ་ཁྲིད་ཞིག་ཡིན་པ་རེད། གྲོས་ཚོགས་འཐུས་མི་རྣམ་པ་དང་བཀའ་བློན་རྣམ་པ་བཅས་ཀྱིས་དམ་པ་ཁོང་གིས་བོད་དོན་ཐོག་ལ་གནང་བའི་རྒྱབ་སྐྱོར་ལ་ཚོར་བ་ཆེན་པོས་བཀའ་དྲིན་རྗེས་དྲན་ཞུས་གནང་བ་དང་སྦྲགས། སྐུ་གཤེགས་ཁོང་གི་རྗེས་ཤུལ་ནང་མི་ཚོར་གདུང་སེམས་མཉམ་སྐྱེད་མྱ་ངན་རྗེས་དྲན་ཞུས་གནང་ཡོད་པ་རེད། དམ་པ་ཁོང་གིས་ཕྱི་ལོ་1994ལོར་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་དང་པོ་རྒྱལ་ས་ལྡི་ལིར་སྐུ་ཞབས་ཇོར་ཇི་ཧྥེ་ནན་ཌིས་མཆོག་དང་ལྷན་དུ་གོ་སྒྲིག་གནང་མཁན་གཙོ་བོ་ཞིག་ཡིན་པས་མ་ཚད། རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཁག་ལ་ཡང་མཉམ་ཞུགས་གནང་མྱོང་ཡོད་པ་དང་། རྒྱུན་དུ་གྲོས་ཚོགས་ནང་དུ་ཡང་བོད་དོན་སྐོར་གྱི་གནད་དོན་གླེང་སློང་གནང་མཁན་ཞིག་དང་། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་ཆེན་པོ་ཞུ་མཁན་ཞིག་ཡིན་པ་རེད། རྒྱ་གར་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་བ་ཁོང་འབྲས་ནད་རྐྱེན་པས་ལྡི་ལི་ཨེམ་སི་སྨན་ཁང་ནང་ཁ་སང་རེས་གཟའ་ཉི་མའི་ཕྱི་དྲོར་དགོངས་པ་རྫོགས་འདུག་དམ་པ་ཁོང་དགུང་ལོ་68ཡིན་འདུག་ཡང་བོད་ནང་ནས་སླར་ཡང་བོད་པའི་བུ་མོ་ཞིག་གིས་རྒྱ་ནག་རྒྱལ་ཡོངས་སྐབས་12པའི་རྩེད་འགྲན་ནང་གསེར་གྱི་རྟགས་མ་བླངས་འདུག་ཟླ་བ་འདིའི་ཕྱི་ཚེས་8ཉིན་བོད་རང་སྐྱོང་ལྗོངས་ལུས་རྩལ་རུ་ཁག་ནས་ཡིན་པའི་བུ་མོ་ཤི་ལོ་སྒྲོལ་མ་ཞུ་བ་ཞིག་གིས་རྒྱ་ནག་ཧྲེན་དབྱང་གྲོང་ཁྱེར་ནང་རྒྱ་ནག་རྒྱལ་ཡོངས་སྐབས་12པའི་ལུས་རྩལ་འགྲན་ཚོགས་ཐོག་ལྗིད་ཚད་རྒྱ་མ་63པའི་རེས་ལིང་ངམ་སྐྱེ་རྩལ་འགྲན་བསྡུར་ནང་ཨང་དང་པོ་བླངས་ཏེ་གསེར་གྱི་རྟགས་མ་ཐོབ་ཡོད་འདུག་ཉིང་ཁྲི་ཁུལ་ནས་ཡིན་པའི་རང་ལོ་26སོན་པ་བུ་མོ་ཤི་ལོ་སྒྲོལ་མ་ལགས་ཀྱིས་རང་ལོ་15ཙམ་ནས་སྐྱེ་རྩལ་སྦྱོང་བརྡར་འགོ་འཛུགས་ཀྱིས་2005ལོར་བོད་རང་སྐྱོང་ལྗོངས་ཟེར་བའི་ལུས་རྩལ་རུ་ཁག་ནང་ཞུགས་ནས་རྒྱ་ནག་ནང་ལུས་རྩལ་སྦྱོང་བརྡར་སོགས་གནང་ཡོད་པ་རེད་འདུག་དེ་སྔོན་ཕྱི་ལོ་2010ལོར་ཁོ་མོ་རྒྱལ་ཡོངས་སྐྱེ་རྩལ་འགྲན་བསྡུར་ཆེད་འདེམས་སྒྲུག་བྱུང་ནས་2011ལོར་ཏར་ཀི་ནང་སྐྱེ་རྩལ་རྩེད་འགྲན་ནང་མཉམ་ཞུགས་དང་། དེ་ནས་འདི་ལོའི་ཕྱི་ཟླ་4པའི་ནང་རྒྱ་གར་དུ་འཚོགས་པའི་ཨེ་ཤི་ཡའི་རྩེད་འགྲན་ནང་ཨང་རིམ་དང་པོ་ཐོབ་ཡོད་པ་རེད་འདུག་མཚོ་བྱང་བོད་རིགས་རང་སྐྱོང་ཁུལ་མདའ་བཞི་རྫོང་ནས་ཡིན་པའི་རང་ལོ་21ཅན་གྱི་མཚོ་མོ་སྐྱིད་ཟེར་བས་ཀྱང་རྒྱང་རྒྱུག་མི་ཊར་1000ནང་གསེར་གྱི་རྟགས་མ་ཐོབ་ཡོད་པ་རེད། ཡང་བདེ་སྲུང་ལས་ཁུངས་ནས་བཞུགས་སྒར་ཁུལ་དུ་བཞུགས་མཁན་བོད་མིའི་སྐྱབས་བཅོལ་ལག་འཁྱེར་སྟེང་གནས་སྐོར་ཞེས་འཁོད་མཁན་ཚོར་ལག་འཁྱེར་དུས་འགྱངས་ཞུ་རྒྱུའི་སྐོར་གྱི་གལ་ཆེའི་གསལ་བསྒྲགས་འདི་གནང་འདུག། བཞུགས་སྒར་དུ་གནས་འཁོད་སྐྱབས་བཅོལ་ལག་འཁྱེར་ཐོག་གནས་སྐོར་འཁོད་པའི་འབྲེལ་ཡོད་རྣམས་ལ། རྡ་ས་ས་གནས་སྐོར་སྲུང་ལས་ཁུངས་ནས་ཕྱི་ལོ་2012ཟླ་བ་6པའི་ཚེས་30བར་སྐྱབས་བཅོལ་ལག་དེབ་དུས་འགྱངས་ཐོབ་ཟིན་པ་རྣམས་ལ། རྒྱ་གར་དབུས་གཞུང་ནས་དགོངས་པ་ཆེ་བཞེས་ཐོག་རྒྱ་གར་ནང་གནས་སྡོད་སྐྱབས་བཅོལ་བོད་མི་སྤྱི་མཚུངས་ལྟར་ལོ་རེ་བཞིན་དུས་འགྱངས་གནང་རྒྱུའི་བཀའ་འཁྲོལ་ཐོབ་ཟིན་པ་ལྟར། ཕྱི་ལོ་2013ཟླ་བ་9པའི་ཚེས་25རེས་གཟའ་ལྷག་པ་ནས་བཟུང་དུས་འགྱངས་དེབ་འགོད་འགོ་འཛུགས་ཞུ་རྒྱུ་ཡིན་ཅིང་། འདི་ལོའི་རིང་ལག་འཁྱེར་དུས་འགྱངས་ཞུ་རྒྱུའི་དུས་ཚོད་རེས་གཟའ་ཟླ་བ་དང་ལྷག་པ་པ་སངས་བཅས་ཡིན་པ་དང་། བདེ་སྲུང་ཡན་ལག་ལས་ཁུངས་ནས་འགེངས་ཤོག་བཞེས་ཏེ་ས་གནས་ལག་འཁྱེར་FROལས་ཁུངས་སུ་དོ་བདག་སོ་སོ་ངོ་བཅར་གྱིས་དུས་འགྱངས་ཞུ་དགོས། སྐྱབས་བཅོལ་ལག་འཁྱེར་དེབ་འགོད་དུས་ཚོད་ངེས་ཅན་རིང་ཡིན་འདུག་པར་བརྟེན། དེ་ལུགས་རང་དོན་རང་གཅེས་ཀྱིས་དུས་ཐོག་ངོ་བཅར་ངེས་པར་དུ་ཡོང་བ་ཞུ། ཕྱིན་ཆད་དོ་བདག་རང་ཉིད་རྒྱ་གར་ནང་ཁུལ་གནས་སྤོས་བྱ་དགོས་བྱུང་ཚེ་ཐོན་མཆན་དང་འབྱོར་མཆན་ཞུ་དགོས། དེ་བཞིན་རྒྱ་གར་ནས་ཕྱི་རྒྱལ་ཡུལ་གྲུ་ཁག་ལ་གཏན་དུ་བསྐྱོད་དགོས་བྱུང་ཚེ། སྐྱབས་བཅོལ་ལག་དེབ་ས་གནས་སོ་སོའི་རྒྱ་གར་ལག་འཁྱེར་FROལས་ཁུངས་སུ་རྩིས་འབུལ་ཞུ་དགོས་འདུག་པ། དེ་ལུགས་ཚང་མས་ཐུགས་སྣང་གིས་ལག་བསྟར་ཡོང་བ་ཞུ། བདེ་སྲུང་ལས་ཁུངས་ནས་ཕྱི་ལོ་2013ཟླ་བ་9པའི་ཚེས་23ལ། མཚམས་འདི་ནས་ད་རིང་གི་གསར་འགྱུར་ད་ག་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་ཁག་གཤམ་འཁོད་གཞུང་འབྲེལ་དྲ་གནས་ཐོག་ནས་གཟིགས་ཀྱི་ཡོད་པས་རྣམ་པ་ཚོས་ཐུགས་མ་བསྙེལ་བ་གནང་རོགས་གནང་། དེ་ནས་གཤམ་ལ་གནམ་གཤིས་སྔོན་བརྡ་དང་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་འཚམས་འདྲི་བཀྲ་ཤིས་བདེ་ལེགས། བོད་ཟླ་10་པའི་ཚེས་20་དང་སྤྱི་ཟླ་9་པའི་ཚེས་24་རེས་གཟའ་མིག་དམར་ཟླ་སྐར་གྲངས་ཉིན་འབྱུང་འཕྲོད་མེ་ཉི་འཕྲོད་སྦྱོར་བཟང་ནའང་རླུང་རྟའི་དར་ལྕོག་འཛུགས་པ་ཁོ་ན་བཟང་བ་ལས་གཞན་འདིའི་ཉིན་སྤྱིའི་གནམ་སྒོ་ཡང་ཁེགས་བསྡད་ཀྱི་ཡོད་པས་གོང་གི་བྱ་བ་གལ་ཆེའི་རེ་འདུན་འགོ་འཛུགས་གནང་མི་རུང་བའི་འཛེམ་པ་གནང་དགོས། གཞན་ཡང་འགྲུལ་བཞུད་བྱེད་རྒྱུ་ལ་ཆུ་ཚགས་ཀྱང་ཁེགས་བསྡད་ཀྱི་ཡོད་པས་ངན་པ་ཡིན། སྤྱིའི་གནམ་སྒོའི་ཟློག་ཐབས་ངེས་པར་དུ་བྱེད་དགོས་པ་ཡིན། ལྷག་པར་དུ་དེའི་ཉིན་སྤྱིའི་གནམ་སྒོའི་གལ་ཆེའི་ཚོགས་འདུའི་རིགས་མ་གནང་ན་བཟང་བ་ཡིན། དེའི་ཉིན་ལས་དོན་མ་བྱེད་ཀ་མེད་ཐུག་ན་སྤྱིའི་གནམ་སྒོའི་ཟློག་ཐབས་སུ་སྤ་ལ་གཅན་གཟན་འདི་དག་གི་མགོ་བོ་བཟོས་ནས། སྟག་གི་མགོ་བོ་ནག་པོ་གནམ་ལ་འཕྱར་བ་དང་། ས་མའི་ཐོད་པ་ལྷོ་རུ་འཕྱར། ཝ་ཡི་ཐོད་པ་ནུབ་ཏུ་འཕྱར། གཡི་ཡི་ཐོད་པ་བྱང་དུ་འཕྱར། དོམ་བུའི་ཐོད་པ་ཤར་དུ་འཕྱར་བ་དང་། དེ་བཞིན་དུ་ཆོས་སུ་གཙུག་ཏོར་གདུགས་དཀར་དང་སྣང་བརྒྱད། འཇམ་དཔལ་མཚན་བརྗོད་འགྲོ་ན་ཉེ་བ་ཐུབ་པར་བཤད། དེའི་ཉིན་སྟོན་ཉིན་མཚན་མཉམ་པ་ཡིན། ཐུགས་རྗེ་ཆེ།